Tibetan American Network ཨ་རིའི་བོད་མིའི་གནས་འཕྲིན་གྱིས་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་ཡང་འཚམས་འདྲི་ཞུ་རྒྱུ་ཡིན། རེས་གཟའ་ལྷག་པ་འཆར་ཅན་བོད་དང་རྒྱལ་སྤྱིའི་གསར་འགྱུར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སོགས་ཀྱི་ཐོག་ལ་ཡང་སྙན་སྒྲོན་ཞུ་རྒྱུ་ཡིན་པས་རྣམ་པ་ཚོས་རིམ་པས་གསན་གཟིགས་གནང་རོགས། རྒྱ་ནག་དམར་ཤོག་གཞུང་གིས་བསྐོ་བཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་ཉེ་ལམ་བོད་ནག་ཆུ་ས་ཁུལ་ལ་སླེབས་ནས་བོད་མི་ཚོས་དམར་ཤོག་གི་བཀའ་ལ་ཉན་ཏེ། ཞི་ཅིན་ཕིང་ལ་ཡང་ལམ་སྟོན་གཞིར་བཟུང་འགྲོ་དགོས་རེད་ཅེས་བཤད་འདུག་པ་མ་ཟད། བོད་ཀྱི་དགོན་སྡེ་ཁག་ནང་སྔར་དང་མི་འདྲ་བར་དམར་ཤོག་གི་དྲིལ་བསྒྲགས་དང་ལས་འགུལ་སྤེལ་ཤུགས་ཆེ་རུ་གཏོང་བཞིན་འདུག་སྤྱིར་བཏང་བོད་ཀྱི་ནང་ཆོས་ནི་བོད་མིའི་བླ་སྲོག་དང་རིག་གཞུང་གི་སྲོག་རྩ་ལྟ་བུ་ཡིན་པར་བརྟེན། རྒྱ་ནག་གཞུང་གིས་པཎ་ཆེན་རྒྱལ་མཚན་ནོར་བུ་བེད་སྤྱོད་བྱས་ནས་བོད་མིའི་དད་སེམས་འགུག་ཐབས་ཀྱི་ལས་འགུལ་སྣ་ཚོགས་ཤིག་སྤེལ་བཞིན་འདུག་ཡིན་པ་ཡིན་ནའི་ལས། དེ་ལས་ཧང་སང་དགོས་ཅིག་ལ་ཡང་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ལྡན་པའི་བོད་བརྒྱུད་ནང་བསྟན་དེ་རྒྱ་ནག་དམར་ཤོག་གི་ལྟ་སྤྱོད་དང་མཐུན་པའི་སྒོ་ནས་འགྲོ་དགོས་པ་བཅས་ཀྱི་ལས་འགུལ་སྤེལ་བཞིན་པ་དེ་རེད། དེ་འདྲ་སོང་ཙང་ནང་ཆོས་དེ་རྒྱ་ནག་དམར་ཤོག་གི་ལྟ་བ་དང་མཐུན་པ་བཟོ་ཡ་ཡིན་ཟེར་དུས་ཙམ་པ་ཡ་ཕལ་ཆེར་དེ་འདྲ་ཞིག་ལ་ཡ་གོ་གི་ཡོད་ས་རེད། དགོན་པའི་ནང་དུ་སངས་རྒྱས་ཀྱི་སྐུ་འདྲ་མཉམ་དུ་རྒྱ་ནག་དམར་ཤོག་གཞུང་གི་འགོ་ཁྲིད་ཚོའི་པར་འབྲི་གཤོམ་བྱས་པ་དང་ཞི་ཅིན་ཕིང་དང་དམར་ཤོག་གི་འགོ་ཁྲིད་ཚོར་མཆོད་འབུལ་བྱས་གསོལ་འདེབས་ཞུ་རྒྱུ་དེ་ཡིན་པ་འདྲ། གང་ལྟར་ངའི་གཡོན་གྱི་པར་དེ་ཁ་སྔོན་སྤྱི་ཟླ་7པའི་ཟླ་མཇུག་ཏུ་རྒྱ་ནག་གིས་བསྐོ་བཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་བོད་ནག་ཆུ་ས་ཁུལ་ལྷ་རི་རྫོང་གི་དགོན་པའི་ནང་འགྲོ་བའི་སྐབས་སུ་རེད། བོད་གངས་ཅན་ལྗོངས་ལ་ཡང་བཀའ་དྲིན་ཆེ་བའི་འཕགས་མཆོག་སྤྱན་རས་གཟིགས་དང་སངས་རྒྱས་ཀྱི་སྐུ་འདྲ་རྣམས་རྒྱབ་ཏུ་བཞག་སྟེ་ཞི་ཅིན་ཕིང་དང་ཅང་ཙེ་མིན། ཏེང་ཞའོ་ཕིང་སོགས་ཀྱི་པར་མདུན་ལ་ཡང་འབུར་དུ་ཐོན་ནས་བཞག་འདུག་དེ་ཡིས་རྒྱ་ནག་དམར་ཤོག་གཞུང་གིས་བོད་ཀྱི་ནང་ཆོས་ལ་ཡང་བརྩི་མཐོང་གང་འདྲ་བྱེད་ཀྱི་ཡོད་པའི་གསལ་པོ་མཚོན་འདུག་དཔེར་ན་རྒྱ་གར་ལྟ་བུ་མཚོན་པ་ཡིན་ན་ལྷ་ཁང་དང་དགོན་པའི་ནང་ལ་ཡང་ཆབ་སྲིད་མི་སྣའི་པར་བཞག་ཡ་ཕར་བཞག་དེ་སྔོན་སྐབས་ཤིག་ལ་ཡང་དགོན་པའི་ཕྱི་ལོགས་སུ་སྲིད་བློན་མོ་དི་དང་ཧིན་དུའི་ལྷ་རམ་གཉིས་མཉམ་དུ་བཞག་པའི་རྐྱེན་གྱིས་ས་གནས་མི་མང་གིས་ཁྲིམས་ལ་ཡང་སྦྱར་ནས་མཐར་པར་དེ་མར་བཏོན་དགོས་བྱུང་འདུག་འོན་ཀྱང་བོད་ནང་ལྟ་བུ་མཚོན་པ་ཡིན་ན་རྒྱ་གར་ནང་བཞིན་འདི་ལྟ་བུ་ཡི་ཁྲིམས་གཏུག་བྱེད་སའི་ཡི་གཞི་རྩ་མེད་པ་མ་ཟད་ཁྲིམས་ནི་རྒྱ་ནག་དམར་ཤོག་གི་འདོད་བློ་གཞིར་བཟུང་ལག་བསྟར་བྱེད་ཀྱི་ཡོད་རེད། ཁ་སྔོན་ཞི་ཅིན་ཕིང་གིས་པཎ་ཆེན་རྒྱལ་མཚན་ནོར་བུ་དང་ཐུག་དགོས་པའི་རྒྱུ་མཚན་དེ་ཡང་བོད་བརྒྱུད་ནང་བསྟན་དེ་རྒྱ་ནག་དམར་ཤོག་གི་ལྟ་སྤྱོད་དང་མཐུན་པའི་ཐོག་ནས་འགྲོ་དགོས་པ་ལས་གཞན་སོ་སོ་རང་དབང་གི་ཐོག་ནས་ནང་ཆོས་དེ་བཞིན་འཛིན་སྐྱོང་སྤེལ་གསུམ་བྱེད་སའི་ཡི་ཁོར་ཡུག་མེད་པ་མ་ཟད་དམར་ཤོག་གིས་ནང་ཆོས་ལ་ཡང་ཚོད་འཛིན་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་པ་གནད་དོན་ཞིག་པ་ངོས་འཛིན་གནང་གི་འདུག་ད་དུང་རྒྱ་ནག་གཞུང་གིས་བསྐོ་བཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་ནག་ཆུ་ཁུལ་གྱི་ལྷ་རི་རྫོང་གི་ཁྱིམ་ཚང་ཁག་ཏུ་ལྟ་སྐོར་ཕྱིན་ནས། བོད་མི་ཚོས་རྒྱ་ནག་དམར་ཤོག་གི་བཀའ་ལ་ཉན་དགོས་པ་དང་དམར་ཤོག་གི་བཀའ་དྲིན་ཚོར་བར་དེ་བཞིན་དམར་ཤོག་གི་རྗེས་སུ་འབྲང་དགོས་པ་སོགས་བཤད་འདུག་བོད་ནང་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས་འདི་གའི་ཨ་རིའི་བོད་མིའི་བརྙན་འཕྲིན་ལ་གསུངས་ན། རྒྱ་ནག་གཞུང་གིས་རོགས་སྐྱོར་ཞུ་མཁན་བོད་མི་ཚང་མའི་ཁྱིམ་ཚང་ནང་དུ་ཞི་ཅིན་ཕིང་གཙོས་པའི་དམར་ཤོག་གི་འགོ་ཁྲིད་ཚོའི་པར་འབྲི་གཤོམ་བྱེད་དགོས་པ་དང་སྐབས་རེ་ལྟ་སྐོར་ལ་སླེབས་པའི་སྐབས་ལ་ཡང་ཁོང་ཚོས་བཤད་པ་ལྟར་མ་བྱས་ན་རོགས་སྐྱོར་མཚམས་འཇོག་བྱེད་རྒྱུ་ཡིན་པ་ཉེན་བརྡ་བཏང་གི་ཡོད་པ་སོགས་བརྗོད་བྱུང་། རིང་མིན་སྤྱི་ཟླ་9པའི་ཚེས་1ནས་བཟུང་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་བར་ཐད་ཀར་འཕུར་སྐྱོད་གནང་མཁན་ཨེར་ཨིན་ཌི་ཡ་གནམ་གྲུ་ཡི་མཁའ་ལམ་གྱི་ཞབས་ཕྱི་ཡོངས་རྫོགས་མཚམས་འཇོག་བྱས་ཏེ་གནས་སྐབས་རིང་འཕུར་སྐྱོད་བྱ་རྒྱུ་མིན་པ་གསལ་བསྒྲགས་སྤེལ་འདུག་པ་མ་ཟད། གནམ་གྲུའི་འཛིན་ཆ་ཊི་ཀེ་ཊི་མངགས་ཉོ་ཟིན་པ་རྣམས་ཀྱི་དངུལ་འབབ་ཕྱིར་སློག་བྱ་རྒྱུ་ཡིན་པ་མཁའ་ལམ་འགྲིམ་འགྲུལ་ལས་ཁང་དེ་ཉིད་ཀྱིས་སྤྱི་ཟླ་8པའི་ཚེས་11ཉིན་གསལ་བསྒྲགས་སྤེལ་འདུག་ཨེར་ཨིན་ཌི་ཡ་གིས་ཝ་ཤིང་ཏོན་དང་རྒྱལ་ས་ལྡི་ལི་བར་གྱི་མཁའ་ལམ་གྱི་ཞབས་ཞུ་མཚམས་འཇོག་བྱེད་དགོས་པའི་རྒྱུ་རྐྱེན་གཙོ་བོ་གཉིས་གསལ་སྟོན་བྱས་འདུག་པ་ལས། དང་པོ་དེ་ཨེར་ཨིན་ཌི་ཡ་ཡི་གནམ་གྲུའི་མ་ལག་བཟོ་ས་ལྟེ་བ་གཅིག་ནི་བོ་ཨིན་གནམ་གྲུ་བཟོ་སྐྲུན་ཁེ་གཉེར་ལས་ཁང་དེ་ཡིན་པར་བརྟེན། ད་ལྟའི་ཆར་ཁེ་གཉེར་ལས་ཁང་དེ་ཡིས་གནམ་གྲུའི་མ་ལག་གི་སྤུས་ཚད་ཡག་ཏུ་གཏོང་གི་ཡོད་པའི་རྒྱུ་མཚན་དང་། གཉིས་པ། ཨེར་ཨིན་ཌི་ཡ་ཡི་གནམ་གྲུ་དེ་པ་ཀི་སི་ཐན་བརྒྱུད་ནས་འཕུར་སྐྱོད་བྱེད་ཀྱི་ཡོད་ཀྱང་། བར་ལམ་ཞིག་ནས་པ་ཀི་སི་ཐན་གྱི་མཁའ་དབྱིངས་སུ་རྒྱ་གར་གྱི་གནམ་གྲུ་འཕུར་སྐྱོད་ཐད་པ་ཀི་སི་ཐན་གྱིས་བཀག་སྡོམ་བྱས་པ་སོགས་ཀྱི་རྐྱེན་གྱིས་ཡིན་པ་གསལ་བསྒྲགས་སྤེལ་འདུག་གོང་ཞུས་གསལ་བསྒྲགས་འདི་ནི་ཨེར་ཨིན་ཌི་ཡ་གི་གནམ་གྲུ་ཨང་གྲངས་171དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་འཕུར་སྐྱོད་བྱས་པའི་སྐབས་བརྡབ་སྐྱོན་བྱུང་ནས་ཟླ་བ་གཉིས་ཀྱི་རྗེས་ལ་སྤེལ་བ་ཞིག་ཡིན་འདུག་ཅིང་། དོན་རྐྱེན་དེའི་ནང་འགྲུལ་པ་དང་ལས་བྱེད་ཁྱོན་མི་240རྐྱེན་འདས་སུ་ཕྱིན་ཡོད་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ནང་མི་ས་ཡ་མང་པོས་ཆེ་བསྟོད་དང་དད་གུས་ཞུ་སའི་རླབས་ཆེན་གྱི་དབུ་ཁྲིད་ཞིག་ཡིན་པ་མ་ཟད། ད་བར་འགྲོ་བ་སྤྱིའི་བདེ་རྩར་ཕན་པའི་རླབས་ཆེན་གྱི་མཛད་འཕྲིན་སྐྱོང་མུས་ཡིན་པར་བརྟེན། རྒྱལ་སྤྱིའི་ཁྲིམས་རྩོད་ལྷན་ཚོགས་ICJནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་2025ལོ་ཡི་རྒྱལ་སྤྱིའི་ཞི་བདེ་གཟེངས་རྟགས་དེ་བཞིན་འབུལ་བཞེས་གནང་རྒྱུ་ཡིན་འདུག་གོང་ཞུས་ལྷན་ཚོགས་དེ་ཉིད་ནས་2025ལོ་ཡི་ཞི་བདེའི་གཟེངས་རྟགས་དེ་བཞིན་འཛམ་གླིང་ནང་སྙན་གྲགས་ཆེ་བའི་མི་སྣ་ཁག་ཅིག་ལ་ཡང་འབུལ་བཞེས་གནང་རྒྱུ་ཡིན་པ་ལས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གཅེར་བུ་བའི་བླ་ཆེན་ཨ་ཅར་ཡ་ལོ་ཀེ་ཤི་མུ་ནི། དེ་བཞིན་པ་ཀི་སི་ཐན་ནས་ཡིན་པའི་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་མྱོང་མཁན་མ་ལ་ལ་སོགས་ཡིན་འདུག་རྒྱལ་སྤྱིའི་ཁྲིམས་རྩོད་ལྷན་ཚོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཞི་བདེའི་གཟེངས་རྟགས་དེ་འབུལ་བཞེས་གནང་དགོས་པའི་རྒྱུ་མཚན་གཙོ་བོ་གཅིག་ནི། མགོན་པོ་གང་ཉིད་མཆོག་གིས་འཚེ་མེད་ཞི་བའི་གཙོ་བཟུང་གིས་འཛམ་གླིང་ཞི་བདེ་དང་ད་བར་འགྲོ་བ་སྤྱིའི་བདེ་རྩར་ཕན་པའི་རླབས་ཆེན་གྱི་མཛད་འཕྲིན་སྐྱོང་མུས་ཡིན་པ་སོགས་ཀྱི་མཛད་པ་ལ་བརྟེན་ནས་འབུལ་བཞེས་གནང་རྒྱུ་ཡིན་པ་གསལ་བསྒྲགས་གནང་འདུག། དེ་ཡང་རྒྱལ་སྤྱིའི་ཁྲིམས་རྩོད་ལྷན་ཚོགས་ཀྱི་ཚོགས་གཙོ་ཡིས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ལ་ཡ་གསུངས་པར་གཞིགས་ན། སྤྱི་ཟླ་8པའི་ནང་ཚུད་ལ་ཡ་ལྷན་ཚོགས་དེ་ཉིད་ཀྱི་འབྲེལ་ཡོད་མི་སྣ་ཁག་ཅིག་བཞུགས་སྒར་རྡ་རམ་ས་ལ་དངོས་སུ་ཆེད་བཅར་གྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཞི་བདེའི་གཟེངས་རྟགས་དེ་འབུལ་བཞེས་གནང་རྒྱུ་ཡིན་པ་གསུངས་འདུག། དེ་ནས་སོང་ཙང་ཨ་རིའི་ནང་རྟེན་གཞི་བྱས་པའི་National Constitution ལྟེ་གནས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་བར་འཛམ་གླིང་གི་ཡུལ་གྲུ་67ལྷག་ནང་ཆིབས་བསྒྱུར་མཛད་ཡོད་པ་དང་། ཕྱག་དཔེ་100ལྷག་ལྗགས་རྩོམ་མཛད་ཡོད་པ་མ་ཟད། ཁོང་གི་རླབས་ཆེན་གྱི་མཛད་རྗེས་ལ་བརྟེན་ནས་ད་བར་འཛམ་གླིང་ཡུལ་གྲུ་འདྲ་མིན་ནས་ནོ་བེལ་ཞི་བདེ་གཟེངས་རྟགས་ཚུད་པའི་གཟེངས་རྟགས་150ལྷག་འབུལ་བཞེས་མཛད་ཡོད་པ་འཁོད་འདུག། དེ་སྔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུའེ་ཏེན་ནང་རྟེན་གཞི་བྱས་པའི་ནོ་བེལ་འགྲེམས་སྟོན་ཁང་ལ་ཡང་འཚམས་གཟིགས་སུ་ཕེབས་པའི་སྐབས་ལ་ཡང་ནོ་བེལ་ཞི་བདེ་གཟེངས་རྟགས་ཀྱིས་མགོན་པོ་གང་ཉིད་མཆོག་ལ་ཡང་ཅི་ཞིག་མཚོན་གྱི་ཡོད་དམ་ཞེས་བཀའ་འདྲི་ཞུས་སྐབས། ནོ་བེལ་ཞི་བདེ་གཟེངས་རྟགས་ནི་མི་མང་མང་པོ་ཞིག་གི་སེམས་ཤུགས་དང་བློ་སྟོབས་ཀྱི་འབྱུང་ཁུངས་ཡིན་པ་བཀའ་ལན་གནང་འདུག། This actually, I think, source of inspiration for many people, and particularly those people who passing through difficult period. And then also, I think some kind of recognition, great sort of significant contribution in different fields. So it is a source of encouragement. ཡང་དེ་དང་ཕྱོགས་མཚུངས་ད་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ལ་དྭགས་སུ་ཆོས་འབྲེལ་སྐྱོང་མུས་ཡིན་པ་དང་། རིང་མིན་སྤྱི་ཟླ་8པའི་ཟླ་མཇུག་ཏུ་ཕྱིར་བཞུགས་སྒར་དུ་ཞབས་སོར་འཁོད་རྒྱུ་ཡིན་པ་དང་། ཕྱིར་བཞུགས་སྒར་རྡ་རམ་ས་ལར་ཆིབས་བསྒྱུར་གནང་བའི་རྗེས་ཀྱི་མཛད་འཆར་ལ་ཡང་གཞིགས་པ་ཡིན་ན། སྤྱི་ཟླ་9པའི་ཚེས་10ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ལྷོ་ཁའི་སྐྱིད་སྡུག་ཚོགས་པ་དང་། ཨེ་ཐི་ཀ་རྣམ་རྒྱལ་གྲྭ་ཚང་གི་ནང་ཆོས་སློབ་གཉེར་ཁང་། དེ་བཞིན་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་འདུག་པ་དང་། ཡང་རིང་མིན་སྤྱི་ཟླ་9པའི་ཚེས་20ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ལྷོ་ཤར་ཨེ་ཤེ་ཡའི་ནང་པའི་རྒྱལ་ཁབ་ཁག་དང་། ཀོ་རི་ཡའི་ནང་པ་རྣམས་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་འདུག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ལ་དྭགས་ལྕོག་ལམ་གསར་ལ་ཡང་ཆོས་འབྲེལ་མཛད་པའི་སྐབས་ལ་ཡང་བཀའ་གཅིག་ག་རེ་གནང་བཞག་ཟེར་ན། ང་ཚོ་སེར་སྐྱ་ཕོ་མོ་ཚང་མས་ནང་ཆོས་ལ་ཡང་སློབ་གཉེར་བྱས་པ་ཙམ་མིན་པར། སློབ་གཉེར་བྱས་ཏེ་སྐད་ཡིག་གཞན་པའི་གི་ཐོག་ནས་གཞན་ལ་ཡང་འགྲེལ་བཤད་རྒྱག་ཐུབ་པ་དེ་འདྲ་ཞིག་བྱུང་བ་ཡིན་ན། རང་གཞན་གཉིས་ཀ་ལ་ཡང་ཕན་ཐོགས་ཡོད་པ་དེ་འདྲ་ཞིག་བཀའ་གནང་བཞག། ཁྱེད་རང་ཚོ་མི་སྐྱ་ཚོ་ཡིན་ནའི། ཨ་ནི་བོད་ཀྱི་སངས་རྒྱས་ཀྱི་ཆོས་འདི་སློབ་སྦྱོང་བྱེད་ཡག་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ད་དད་པ་གཅིག་པོ་ལ་ཆ་མ་བཞག་པ་བྱས། གཞུང་འདི་ཚོ་གྲས་འདི་སློབ་སྦྱོང་བྱས་ནས། བློའི་འགྲོ་སྟངས་རུ་ཁོ་གསལ་པོ་ཡོད་པའི་ཁ་ཐུག་ལ་ཅིག་དབྱིན་ཇི་ལབ་ཡག་འདི་ལས་སླ་པོ་འདུག། ཨ་ནི་ང་རང་ཚང་མ་ལོ་ད་གང་ལྟར་སོ་སོའི་སྐད་ཡིག་ཨ་ཅང་ཅང་། ཨ་ནི་དབྱིན་ཇི་འདི་ཡང་རྒྱལ་སྤྱིའི་སྐད་སོགས་ཆགས་བསྡད་ཡོད་རེད། ཏོག་ཙམ་དོ་སྣང་བྱས། ཨ་ནི་གང་ལྟར་སངས་རྒྱས་པའི་ཆོས་ཀྱི་འགྲེལ་བཤད་འདི་བས་སྐད་རིགས་མང་པོའི་ཐོག་ནས་ཕར་འགྲེལ་བཤད་བརྒྱབ་ནས་བཤད་བྱུང་ན་ཨེ་ནི་ཡག་པོ་ཞེ་དྲག་འདུག། གཞན་ང་ཚོ་ཅིག་དགེ་འདུན་པ་ཚོས་ཆོས་བྱས་ཟེར་ལབ་དུས་དགོན་པའི་ནང་ལ་ཡང་འདོན་པ་རུ་བཏོན་བྱས་བསྡད་དེ་འདི་གཅིག་པོ་མིན་པ་བྱས། ཁོ་གང་ལྟར་སློབ་སྦྱོང་བྱས་ནས་འགྲེལ་བཤད་བརྒྱབ་སྟེ་འགྲེལ་བཤད་བརྒྱབ་ཐུབ་ཡག་ཅིག་བྱེད་ཡག་འདི་གལ་ཆེན་པོ་རེད། ཨེ་ནི་ཐུགས་རྗེ་ཆེ། ཡང་རྒྱ་ནག་དང་འབྲེལ་བའི་གསར་འགྱུར་ནང་དུ། རྒྱ་ནག་གི་Unitree Robotics འཕྲུལ་རིག་བཟོ་ལས་ཁང་གིས་ཁྱི་གཟུགས་ཅན་གྱི་དམག་དོན་དང་འབྲེལ་བའི་འཕྲུལ་རིག་བཟོ་སྐྲུན་བྱེད་ཀྱི་ཡོད་པ་ཞིབ་འཇུག་གནས་ཚུལ་ཐོན་འདུག། རྒྱ་ནག་གི་Unitree Robotics འཕྲུལ་རིག་བཟོ་ལས་ཁང་གིས་བཟོས་པའི་འཕྲུལ་ཆས་ཡོངས་རྫོགས་གོ་མཚོན་ལ་ཡང་བེད་སྤྱོད་ནམ་ཡང་མི་བྱེད་པ་དེ་སྔོན་2022ལོར་དམ་བཅའ་བཞག་སྟེ་མཚན་རྟགས་བཀོད་འདུག། ཡིན་པ་ཡིན་ནའི་ལས་ཉེ་ལམ་བཟོ་གྲྭ་དེ་ཡིས་བཟོ་སྐྲུན་བྱས་པའི་རྒྱབ་ཏུ་མེ་མདའ་ཅན་གྱི་ཁྱི་གཟུགས་འདྲ་བའི་འཕྲུལ་ཆས་དེ་རྒྱ་ནག་དང་ཀམ་བོ་ཌི་ཡ་གཉིས་མཉམ་འབྲེལ་གྱིས་བཙུགས་པའི་དམག་དོན་སྦྱོང་བརྡར་ནང་དངོས་སུ་བེད་སྤྱོད་བྱས་ཡོད་པའི་གནས་ཚུལ་ཐོན་འདུག། འདི་ནི་དམག་འཁྲུག་སྐབས་སུ་ཚབ་ཏུ་བེད་སྤྱོད་བྱེད་རྒྱུ་ཡི་ཆེད་དུ་བཟོས་པའི་ལག་ཆ་ཞིག་ཡིན་པ། ཁེ་རུན་ཞིབ་འཇུག་ལྟེ་གནས་ཁང་གིས་ཡང་གནས་ཚུལ་བཏོན་འདུག། ཟླ་བ་འགའ་ཤས་སྔོན་ལ་ཡང་རྒྱ་ནག་གི་བཅིངས་འགྲོལ་དམག་མི་ཡིས་བརྙན་ཐུང་ཞིག་འགྲེམས་སྤེལ་བྱས་ཏེ། དེའི་བརྗོད་ཚིག་ནང་དུ་ཡང་ཁྱི་གཟུགས་ལྡན་པའི་འཕྲུལ་ཆས་ཀྱིས་དགྲ་བོ་གསོད་པའི་དུས་ལ་སླེབས་འདུག་ཅེས་བཤད་འདུག། རྒྱ་ནག་གི་Unitree ཟེར་བའི་སྤྱི་དམངས་ཀྱི་ཚོང་རྟགས་ཡོད་པའི་བཟོ་གྲྭ་དེ་ཡི་རྒྱབ་ཏུ་རྒྱ་ནག་གི་དམག་དོན་དང་རྒྱལ་སྲུང་མ་ལག་དང་འབྲེལ་བ་ཡོད་པའི་གནས་ཚུལ་ཐོན་འདུག་པ་མ་ཟད། བཟོ་གྲྭ་དེ་ཡིས་དམག་དོན་ཞིབ་འཇུག་དང་འབྲེལ་བའི་རྒྱ་ནག་གི་གཙུག་ལག་སློབ་ཆེན་ཁག་ཅིག་ལ་ཡང་ཨ་སྒོར་ས་ཡ་མང་པོའི་རིན་གོང་ལྡན་པའི་ཅ་དངོས་བཙོངས་ཡོད་པ་གནས་ཚུལ་ཐོན་འདུག། ད་དུང་Unitree འཕྲུལ་རིག་བཟོ་གྲྭ་དེ་ཡིས་ཨ་མི་རི་ཀས་བཀག་སྡོམ་བྱས་པའི་ཧྭ་ཝེ་འཕྲུལ་རྩལ་ཁེ་གཉེར་ལས་ཁང་དང་། ZTE ཁེ་གཉེར་ལས་ཁང་སོགས་རྒྱ་ནག་གི་འཕྲུལ་རིག་ཚོང་གཉེར་ལས་ཁང་དེ་དག་དང་མཉམ་འབྲེལ་བྱེད་མུས་ཡིན་པ་གནས་ཚུལ་ཐོན་འདུག། མདོར་ན། རྒྱ་ནག་གི་བྱ་སྤྱོད་དེ་ཡིས་མིས་བཟོས་རིག་ནུས་AI གི་སྲིད་ཇུས་དང་ བེད་སྤྱོད་བྱེད་ཕྱོགས་ཐད་ཚོད་འཛིན་ཇི་ལྟར་བྱེད་དགོས་མིན་ཐད་དྲི་བ་ཆེན་པོ་ཞིག་བསླངས་ཡོད་འདུག། China calls it redevelopment. Tibetans call it cultural destruction. Recently, China sent over 2,000 so-called Chinese intellectuals to Tibet, and over the next 3 years, they will take part in new era redevelopment projects. But Tibet support groups say the real goal is Sinicization, reshaping Tibet into just another Chinese city. And these outsiders are being sent to 74 counties of Tibet, targeting agricultural and nomadic life. And what this means? Erase nomadic traditions, force urban living. Under this new era, centuries-old monasteries, monuments, and cultural sites are being destroyed. Advocates say real help means training Tibetans to lead their own development, not replacing their culture with Chinese. Otherwise, resentment will only grow. རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།